ངའི་མིང་ལ་ཡང་ཉིན་མོ་འདུས་ཟེར་གྱི་ཡོད། Blindness is my strength, it is not my weakness. ང་ལོང་བ་ཆགས་པ་དེ་ནི་ངའི་དགེ་མཚན་ཡིན་མ་གཏོགས་སྐྱོན་ཆ་མེད་ལབ་འདུག་ཨང་། ཚང་མ་ཁམས་བཟང་། ང་བསོད་ནམས་ཡིན། དེ་རིང་ང་རྒན་ཉི་མ་དབང་འདུས་ལ་ཐུག་བྱུང་། དཔེ་མ་སྲིད་པའི་དགའ་པོ་བྱུང་། གཙོ་བོ་དེ་ཞུ་ཡག་ག་རེ་ཡིན་ཟེར་ན། ད་མི་ཁ་ཤས་ཅིག་འཛམ་གླིང་མཐོང་། ཡང་ན་སྒྲ་གི་གོ། དབང་པོ་སྣ་ལྔ་ཆ་ཚང་ཚང་དུ་ཡོད་ནས་ལས། ཅིག་འཚོ་བ་འཁྱོལ་གི་མི་འདུག་ཟེར་ཡ། སྤུ་གུ་གསོ་ཐུབ་གི་མི་འདུག་ཟེར་ཡ། ཡང་ན་ཅིག་དངོས་གནས་སོ་སོས་སོ་སོ་ལས་གསོ་མ་ཐུབ་ཡ། སོ་སོའི་བུ་རྒྱུད་དང་ཨ་ཅེ་ཕར་བཞག་ཅིག་དཀའ་ལས་ཐུག་བསྡད་མཁན་མང་པོ་འདུག་ང་ཚོའི་ཟུར་ལ་ཡང་མང་པོ་ཡོད། དེ་རིང་རྒན་ལགས་ཐུག་ཙང་རྒན་ལགས་ངེད་གཉིས་ཆུ་ཚོད་2་ཙམ་ཅིག་བགྲོ་གླེང་བྱས་ཡོད། རྒན་ལགས་ཁོ་རང་གི་དབྱིན་ཇི་ཤེས་ཀྱི་འདུག་ལ། བོད་ཡིག་ཤེས་ཀྱི་འདུག་ལ། རྒྱ་ཡིག་ཡང་ཤེས་ཀྱི་འདུག་སྤུ་གུ་གཉིས་གསོ་སྐྱོང་བྱེད་ཀྱི་འདུག་ལ། སོ་སོ་སོ་སོའི་རང་མགོ་ཐུག་གི་འདུག་རྒྱ་ནག་དང་སུ་རྒྱལ་ཁབ་ཡིན་ན་ལས་འཛམ་གླིང་མ་མཐོང་ན་ཡང་སོ་སོ་གཅིག་པོ་འགྲོ་ཐུབ་པའི་ནུས་པ་དེ་འདྲ་འདུག་དེ་ཡིན་དུས་སེམས་གཏིང་ནས་དཔེ་མ་སྲིད་པ་སེམས་ཤུགས་ཆེན་པོ་ཅིག་བྱུང་སོང་། དེ་ནི་རྒན་ལགས་ཀྱི་སློབ་དེབ་ཡིན་ནི་རེད་བྲིས་འདུག་དེ་ནས་དེ་རིང་རྒན་ལགས་ལ་ང་དྲི་བ་ཁ་ཤས་ཤིག་དྲིས། དངོས་གནས་ང་རང་ལ་སེམས་འགུལ་ཆེན་པོ་ཐེབས་སོང་ལ་སེམས་ཤུགས་ཆེན་པོ་ཐེབས་སོང་། དེ་ནས་རྒན་ལགས་ཁྱེད་ཀྱིས་ད་མི་མང་ཆེ་ཤོས་ཅིག་ཡིན་ན་ངའི་མིག་གིས་མཐོང་ཡ་མེད་ན། ད་ང་རང་མིག་གིས་མཐོང་ཡ་མེད་སོང་ཅིག་ད་ང་རང་མི་ཚེ་ལ་རེ་བ་མེད་པ། འཚོ་བ་སྐྱོད་མ་དགོས་པ། མདུན་ལམ་བཙལ་མ་དགོས་པ་ཅིག་གཡུག་བཞག་གི་རེད་བ། རྒན་ལགས་ཁྱེད་རང་ལ་ཅིག་སློབ་སྦྱོང་བྱེད་ཡ་དང་། རྒྱ་ཡིག་དབྱིན་ཡིག་བོད་ཡིག་ལ་སོགས་པ་སྦྱོང་ཡ་དང་། སེམས་ཤུགས་དེ་ག་འདྲ་ཅིག་བྱས་ནས་སླེབས་སོང་། ལགས་སོ། ད་དེ་དེ་རེད་ཤག་བསམ་གྱི་འདུག་ང་རས་བལྟས་ན་ལན་སྟབས་བདེ་རེ་ཞུས་པ་ཡིན་ན། ཐོག་མར་སོ་སོ་ལོང་བ་ཡིན་ཙང་། ལོང་བ་ཡིན་པའི་གི་ཁྱད་ཆོས་དེ་འཚོལ་དགོས་རེད་བསམ་གྱི། དཔེར་ན་སློབ་སྦྱོང་བྱེད་པའི་སྐབས་སུ་བློ་རྩེ་གཅིག་སྒྲིམ་བྱེད་ཡ་ཡོང་གི་འདུག་བ། ད་ཡིན་ནའི་མི་བྱེད་ཡ་རྒྱུ་མཚན་དེ་གང་ཡིན་ཟེར་ན། ད་མིས་མཐོང་ཆུང་བྱེད་ཡ་མང་དྲགས་ཚར་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་མི་མང་པོ་ཅིག་གིས་ཁྱོད་ཚོ་ཞ་ར་དེ་ཚོ་ཟེར་ཡ་དང་ཡོང་གི་མ་རེད་ཟེར་ཡ་ཅིག་ཆུང་ཆུང་གོ་དུས་མིས་ང་རའི་ཁའི་ནང་ལ་བྱི་རིལ་སྤྲད་དགོས་ལོ། ཁའི་ནང་ལ་རྡོ་བླུག་ཡ་དང་འདྲ་མང་པོ་ཡོང་དུས་སེམས་སྐྱོ་པོ་ཞེ་པོ་བྱུང་། ཧོ་ད་ག་སློབ་གྲྭར་འགྲོ་ས་རག་དུས་ཙམ་པ་ད་ངས་ཡག་པོ་སྦྱང་བསམ་ས་བློ་ཞིག་སླེབས་བྱས། ཨ་ནི་འདི་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་མི་མང་པོ་ཅིག་ལས་སྒྲུབ་ཅན་གྱི་མི་སྣ་མང་པོ་ཅིག་རྒྱབ་ལོགས་ལ་ཡང་སྡུག་པོ་མང་པོ་མཐོང་བྱས་གཞི་ནས་ལས་སྒྲུབ་ཡོང་བར་བསམ་གྱི། བྱས་ཙང་ང་ལོང་བ་ཆགས་བྱས་ཨ་ནི་ད་ལྟའི་གི་འཚོ་བ་ཡག་པོ་འདི་འདུག་བྱུང་བ་རེད་བསམ་གྱི་འདུག་ཡིན་ནའི་ལས་དེ་བྱུང་བའི་རྒྱབ་རོལ་ན་ཚང་མས་ང་སྡུག་གི་བྱས་པ་མ་རེད། ཁོང་ཚོས་ང་རྒྱབ་སྐྱོར་བྱས་པ་དེ་ལས་སློབ་སྦྱོང་བྱེད་ཡག་དེ་དྲང་པོ་བཤད་ན་མཐོང་ཆུང་བྱེད་ཡག་མང་དྲགས་བྱས་ང་རས་ད་འུ་ཐུག་བྱས་བཙལ་ཏེ་སྦྱངས་པ་རེད་བསམ་གྱི་ཡོད། བྱས་ཙང་དེ་ང་ཚོ་ལ་ཡང་རྒན་ལགས་དབང་པོ་སྣ་ལྔ་ཆ་ཚང་ཚང་བསྡད་མཁན་ལས་འུ་མང་པོ་ཐུག་གི་ཡོད་རེད། དེ་རེད། རྒྱ་ཡིག་ཤེས་ཀྱི་མེད། ངས་ལས་ཀ་སྦྱོང་གི་མེད་ཟེར་འདུག་རྒན་ལགས་དངོས་གནས་ཟེར་འདུག་ངས་རྒྱ་ཡིག་ཤེས་ཀྱི་མེད། དེ་རེད། ངས་དབྱིན་ཇི་ཤེས་ཀྱི་མེད། ད་ངས་སྦྱོང་གི་མ་རེད་ཟེར་ནས་གཡུག་བཞག་འདུག་དེ་རེད། བྱས་ཙང་ཁོ་ཚོ་རྒན་ལགས་ཀྱིས་ག་འདྲ་གསུང་གི་འདུག་དངོས་གནས། དེ་རེད། ད་དེ་རྩིས་ཤིག་དེ་དེ་རེད། རྒྱ་ཡིག་ཤེས་ཀྱི་མེད། བོད་ཡིག་ཤེས་ཀྱི་མེད་ཟེར་ཡ་བརྗོད་རེད་བ། ད་དེ་ཡིན་དུས་ཙམ་པ་སོ་སོས་སོ་སོ་གིས་སོ་སོས་སོ་སོ་གཅུན་ཐུབ་ཀྱི་ཡོད་མ་རེད་ལ། ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་མ་རེད། བྱས་ཙང་ཁོ་དགོས་ཀྱི་ཡོད་མ་རེད་བ། དཔེར་ན་ང་གཏམ་བཤད་བྱེད་གར་རྒྱུགས་འགྲོ་གི་རེད། རྒྱུ་མཚན་གང་ཡིན་ཟེར་ན་ཨ་ལས། རྒྱལ་ཁབ་དང་སྤྱི་ཚོགས་མི་རིགས་ཕར་གཡུག་ཞུ་ང་ཟ་དགོས་རེད་བ། ང་ཟ་ཡ་དངུལ་མེད་བ། གཏམ་བཤད་མ་བྱེད་ན། དེ་འདྲ་ཡིན་དུས་ཙམ་པ་ཁོ་ཚོ་དངོས་གནས་རྒྱ་ཡིག་སྦྱང་དགོས་ཀྱི་འདུག་ན་སྦྱང་ཐུབ་ཀྱི་རེད། སྦྱང་ནས་མ་སྦྱང་ནས་ཁོ་རང་ཚོ་ཁྱད་མེད་པ་བྱས་ད་ག་སེ་དགོས་ཀྱི་འདུག་ན་བཟོ་གི་མ་རེད་བ། དཔེར་ན་ངས་གདོང་སྙིང་རྗེ་མོ་ཞེ་པོ་བཟོ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་གདོང་སྙིང་རྗེ་མོ་ད་དགོས་ནས་གྲོ་ནས་ལས་བཟོ་ཤེས་ཀྱི་ཡོད་མ་རེད་བ། དངོས་གནས་རྦད་དེ་ངས་བཟོ་དགོས་ཀྱི་ཡོད་ན་རེད། ད་ཡང་ངས་བཟོ་སྟངས་སྦྱངས་ན་ཤེས་ཀྱི་རེད་བསམ་གྱི་འདུག་ག་རེ་བྱུག་དགོས་ནས་བྱུག་སྟངས་དེ། དེ་ཡིན་ནའི་ང་ཚོ་མང་པོ་ཅིག་མ་སྦྱངས་ཡ་དེ་དངོས་གནས་རང་སྦྱང་དགོས་ཀྱི་མེད་ཙང་རེད་མ་གཏོགས་རྦད་དངོས་གནས་མ་སྦྱངས་རང་སྦྱངས་ཡིན་པས་ན་ཀུན་སྤྱོད་ཤེས་ཀྱི་རེད། རྒྱ་ཡིག་ཤེས་ཀྱི་རེད། ཨིན་ཇི་ཤེས་ཀྱི་རེད། ཧྥ་རན་སི་སྐད་ཤེས་ཀྱི་རེད། འདྲ་མི་འདྲ་བྱེད་ཐུབ་ཀྱི་རེད། ང་ཚོ་ཡིན་ནའི་ད་ག་རང་རོགས་ང་མི་གཅིག་གིས་མ་མཐོང་ནས་རྒྱུག་པ་དེ་འཁྱེར་བྱས་ངས་ད་ག་འདྲ་རྒྱལ་ཁམས་བསྐོར་ཐུབ་ཀྱི་འདུག་འུ་སུང་ནང་བཞིན། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཀྱིས་ད་རྒྱ་ཡིག་བོད་ཡིག་འདི་མ་སྦྱངས་པ་མ་རེད་བསམ་གྱི། ཡང་མ་ཤེས་པ་མ་རེད་བསམ་གྱི་འདུག་ལ། མ་སྦྱངས་པ་རེད་མ་གཏོགས་དངོས་གནས་བསམ་པ་རྣམ་དག་གིས་སྦྱངས་པ་ཡིན་ན་དངོས་གནས་ཡོང་གི་རེད། ལྷན་རྒྱས་དངོས་གནས་ཅིག་བསམ་པ་རྣམ་དག་གིས་ཨིན་ཇི་སྦྱང་བསམ་ས་ཡིན་ན་ང་འཚོལ་ག་ཤོག་དང་ངས་ཁྱེད་རང་ལ་རིན་མེད་ཐོག་ནས་མཉམ་སྤྱོད་ཞུ། ལགས་སོ་རྒན་ལགས། ད་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། རྒན་ལགས་ཀྱིས་འཛམ་གླིང་དེ་མ་མཐོང་བ་རེད་བ། རྒན་ལགས་ཁྱེད་རང་སེམས་ལ་སྡུག་བསྔལ་ཆེན་པོ་འདུག་གས། ལགས་སོ་རྒན་ལགས། ད་ཅིག་སྡུག་བསྔལ་ཆེན་པོ་དཔེ་ཆ་བཞག་ན་ཁྱེད་རང་ཚོ་བུ་གསུམ་དང་འདིར་བསྡད་ཐུབ་རེད་བ། ཐུབ་མ་མཐོང་པའི་སྡུག་བསྔལ་ཁྱད་མི་འདུག་ད་ཡིན་ནའི་ལས་ང་རང་སྙིང་ཉེ་བའི་རོགས་པ་ཁ་ཤས་ཀྱིས་ད་ཅིག་ཡོད་རེད་བ། དཔེ་ཆ་བཞག་ན་དེ་བུ་མོ་དེ་འདྲའི་རྒན་ལགས་ད་ངའི་གོས་ལོག་དེ་འདྲའི་ཞིག་གོན་ཡོད། ཨམ་ཅོག་ཁྲ་དེ་འདྲའི་ཞིག་བཏགས་ཡོད། ང་དེ་འདྲའི་དེ་འདྲའི་ཡིན་ཟེར་བས་མོ་རང་གིས་འགྲེལ་བཤད་ཚང་མ་བརྒྱབ་པས་མོ་རང་གིས་ད་ང་རའི་སྐད་ཆ་བཤད་ཐོག་ལ་བལྟས་རྗེས་མཐོང་ཆོག་ག་བསམ་ས་གི་ཚུར་སྐད་ཆ་བཤད་ཡོང་དུས་ཙམ་པ། ངའི་སེམས་ནང་ལ་དངོས་གནས་སྡུག་བསྔལ་འདྲ་འདུག་ཨ་ཙི་སྙིང་རྗེ། དངོས་གནས་མོ་རང་ངའི་ གྲོགས་མོ་མོ་རང་གིས་ངས་མོ་རང་མཐོང་ཆོག་ག་ཞེ་པོ་བསམ་གྱི་ཡོད་པ་འདྲ་ཟེར་ཡ་དང་། ཡང་སོ་སོའི་ནང་ནས་བུ་མོས་ཅིག་པཱ་ལགས་དེ་ལྟོས་དང་ངས་སྐྲ་དེ་འདྲས་བསྡམས་ཡོད་ཟེར་དུས་ཙམ་པ་ལག་པ་འཆང་བཅུག་དུས་ཙམ་པ་མ་མཐོང་པའི་སྡུག་བསྔལ་ཡོང་གི་འདུག་མ་གཏོགས། རྦད་དེ་རྟག་པར་ཞོགས་ཀས་ནས་དགོང་དག་བར་དུ་མ་མཐོང་པའི་སྡུག་བསྔལ་རྟག་པར་ཡོང་མི་འདུག་མཚམས་མཚམས་ཡོང་བསྡད་ཀྱི་འདུག་ལགས་སོ་ལགས་སོ། ད་འདི་ཁྱེད་རང་ཚོ་ཡིན་གྱི་རེད་བ། དཔེར་ན་ཅིག་མོ་ཊའི་སྒང་ལ་ཡ་ཉེན་རྟོག་པས་ཅིག་སྦྱར་བཞག་དུས་ཙམ་པ་ཅིག་མ་སྐྱིད་པ་འདྲ་བོ་ཡོང་ཡ་དང་། ཡང་ཅིག་སོ་སོ་དགའ་བའི་གི་ཨ་རག་དེ་ཏག་ཏག་ཞིག་འཁྱེར་མེད་དུས་དང་ཁ་ལག་དེ་ཏག་ཏག་ཞིག་མ་བྱུང་དགོས་དུས་མ་སྐྱིད་པ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ར་འཚོ་བའི་ནང་ལ། དེ་ནང་བཞིན་ངས་དེ་ལས་མ་མཐོང་པའི་སྡུག་བསྔལ་འདུག་གས་ཟེར་ན་འདུག་དེ་ལས་ཡིན་ན་ཉི་མ་རྟག་པར་ང་མཐོང་གི་མ་རེད་ཨ་བསམ་བྱས་བསྡད་བསྡད་ན་ཡོང་ཡ་མི་འདུག་དེ་སྡུག་བསྔལ་རང་རེད་ཤག་མ་གཏོགས་གང་ལྟར་མཐོང་གི་མི་འདུག་ཞོགས་ཀས་ནས་དགོང་དག་བར་དུ། དེ་ལས་ད་སོ་སོའི་གཞན་དག་ནས་སྤྲོ་སྣང་ཚེ་ཀོ་ཧྥི་ཕོར་པ་གང་ཞིག་རག་ནས་ལས་ཁོ་སྤྲོ་སྣང་ཞིག་རྙེད་ཡོང་གི་རེད་བ། གང་ལྟར་མཐོང་མཐོང་གི་ཡོད་མ་རེད་བ། ནག་ཁུང་ནང་ནས་ཁོ་སྤྲོ་སྣང་ཞིག་རྙེད་ཡོང་གི་འདུག་ཡང་། ལགས་སོ། དེ་ནས་ང་ཚོ་འཛམ་གླིང་མཐོང་ཐུབ་མཁན་གྱི་དབང་པོ་སྣ་ལྔ་ཚང་བསྡད་མཁན་ཅིག་ལ་ཡང་སྡུག་བསྔལ་མང་པོ་ཡོང་གི་ཡོད་རེད། ཡིན་ནའི་ལས་ང་ཚོས་ནམ་ཡང་དགེ་ལགས་ཀྱི་ཚོར་སྣང་དེ་དང་དགེ་ལགས་ཀྱི་འཛམ་གླིང་དེར་བསམ་བློ་ཅིག་བཏང་དང་། དེ་ནས་ཁྱེད་རང་བདེ་སྐྱིད་ཆེན་པོ་ཡིན་པ་ཧ་གོ་བསྡད་ཀྱི་ཡོད་རེད། དེ་རེད། བྱས་ཙང་ང་ཚོས་རྒྱུ་འབྲས་ཅིག་འགྱུར་ལྡོག་གཏོང་མ་ཐུབ་དུས་དེ་ནི་སོ་སོའི་སེམས་ཁམས་ཀྱི་འགྱུར་ལྡོག་གཏོང་ཡ་དཔེ་མི་སྲིད་པ་རྩ་ཆེན་པོ་རེད་གོ། དེ་རེད། ལགས་སོ། མིག་མཐོང་ཉན་ས་ཞིག་ཡོད་རེད་བ་ད། ཁྱེད་རང་ཚོ་མང་པོ་ཅིག་ལས་ཀ་མང་པོ་ཅིག་བྱེད་ཐུབ་ཀྱི་མི་འདུག་བ། ཞོགས་པ་ཡར་ལངས་ན་ལངས་ཐུབ་ཀྱི་མི་འདུག་བ། ཨོ་རེད། དགོང་དག་མར་ཉལ་ན་ཉལ་ཐུབ་ཀྱི་མི་འདུག་བ། རེད་བ། དངོས་གནས་རེད། ད་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། སོ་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 ཆོག་ཤེས་དེ་ཡོད་མ་རེད་བ། དཔེར་ན་མར་ཉལ་དུས་ཙམ་པ་ལ་ཨ་ཙི་ད་ང་ཉལ་དགོས་ཀྱི་རེད་བསམ་ས་ཡོད་མ་རེད་བ། དཔེ་ཁྱུག་དབྱིངས་དཔེ་དེ་ཁ་པར་མེ་ཙོག་ཙོག་བལྟས་བྱས་བསྡད་ཡོད་རེད་བ། དུས་ཚོད་དེ་ཚོ་དམ་འཛིན་མ་བྱས་བྱས། ཞོགས་ཀས་ཡར་ལངས་དུས་ཡིན་ན་ལས་གནམ་སྔོན་པོ་མཐོང་ནས་ལས་ལངས་ཐུབ་ཀྱི་མི་འདུག་ཨ་ད་ཡར་རེད་ཤག་ལྟས་ངན་ཟེར་གྱི་འདུག་བ། དངོས་གནས་བྱས་ན་དགའ་དགོས་རེད་བ་ད། ཨ་ཙི་སྙིང་རྗེ་ད་ངའི་གྲོགས་པོ་ཉི་མ་འོང་དུས་ཁོ་མིག་མཐོང་མ་རེད། ཁོ་ནི་ཕ་གིར་རྒྱུགས་བསྡད་ཤག་ད་ང་མིག་མཐོང་མཁན་དེ་མ་ལངས་ན་སུ་ལངས་དགོས་རེད། གནམ་སྔོན་པོ་སྙིང་རྗེ་མོ་དེ་འདྲས་མཐོང་གི་འདུག་ཨ་སྨྱོན་པའི་སྐད་ཆ་བཤད་ཀྱི་འདུག་དགུན་ཁ་འཁྱག་གི་ཨ་ཆུ་སྐད་རྒྱག་དབྱར་ཁ་ཚིག་གི་ཟེར་གི་འདི་ང་ཚོའི་འཚོ་བ་ལས་དེ་འདྲས་འདྲ་བོ་མ་རེད་བས། བྱས་ཙང་རྡོག་རྡོག་བཤད་ན་ང་ཚོའི་འཚོ་བ་ལ་ཡིད་ཚིམ་འབད་བརྩོན་བྱེད། མ་འོངས་པ་ཆེད་དུ་ཨ་ནི་བྱུང་ན་ཡོང་ན་བསམ་བྱས་མ་གཏོགས་པ་ཡོང་བའི་ཆེད་དུ་འབད་བརྩོན་བྱེད་ལབ་བྱས། ཨ་ནི་རྒན་ལགས་ཀྱི་ཐད་གཏོང་འདི་རིགས་ཀྱི་ཁྱུག་དབྱིངས་དེ་བརྒྱུད་བྱས་ཚང་མས་སོ་སོའི་མ་འོངས་པ་ཆེད་དུ་ཨ་ནི་འབད་བརྩོན་བྱེད་ཡག་དང་འདས་ཚར་བའི་གནས་ཚུལ་ལ་འགྱོད་པ་སྐྱེ་བྱེད་མ་བསྡད་པར་མ་འོངས་པ་གཙོ་བོ་བརྩིས་བྱས་ཤུགས་རྒྱོབས་ལབ་ཡ་ཡིན་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ཁ་ཉིན་ང་ཚོ་ད་འདི་དེབ་ངེད་གཉིས་སྒྲོག་ཙེ་སྒང་ལ་བཞག་ཡོད་པའི་དེབ་དེ། ང་ལ་ཉི་མ་གསུམ་གྱི་འོད་སྣང་མི་དགོས་ཟེར་ཡ་དེབ་དེ་ཁྱེད་རང་གི་འཚར་ལོངས་བྱུང་བའི་གཏམ་རྒྱུད་ཀྱི་དེབ་ཅིག་རེད་བ། ཁྱེད་རང་གི་དེབ་དེ་བརྩམས་པའི་བརྒྱུད་རིམ་དེ་ག་འདྲས་ཡིན་མིན་ཅིག་ང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ་ལགས་སོ་ཀྱང་། ཏག་ཏག་རེད་ཀྱང་ད་འདི་སྒྲུང་འདི་ཡིན་ན་ངའི་སྒྲུང་རེད། ཨ་ནི་དེ་ཉིན་བློ་བཟང་དགེ་ལེགས་རེད། ཁྱེད་རང་གསུངས་པ་ནང་བཞིན་ད་དང་པོ་བསམ་བློ་དེ་ང་གཉིས་གཉིས་འགྲན་བསྡུར་ལ་བསྡད་དུས་ཙམ་པ་ཨ་ནི་བློ་དགེ་ང་གཉིས་ཐུག་དེ་ནས་རོགས་པ་ཡག་པོ་ཆགས། ཨ་ནི་སློབ་དེབ་བྲིས་ཡག་གི་བསམ་བློ་ཞིག་སླེབས་རེད། བྲིས་ཡག་གི་དུས་ཚོད་རེ་བྱས་ན་ལོ་གཉིས་ཕྱིན་འགོར་བ་རེད། མང་ཆེ་བ་ཅིག་ངས་སྐད་བླུགས་སྒྲ་ལ་ཕབ། ཨ་ནི་བློ་དགེ་ལ་ཕར་བསྐུར། འོ་སྟབས་བདེ་རེ་ཞུས་པ་ནས་འོ་འདི་འདྲས་བྱས་བྱས་ཨ་ནི་ང་གཉིས་དེབ་དེ་འདུག་སེ་བྱུང་བ་རེད་ལ། ལགས་སོ་ལགས་སོ། ཁ་ཉིན་ངས་དེབ་དེ་ཀློག་པ་ཡིན་པ། ཁྱེད་རང་ཆུང་ཆུང་ལོ་ཆུང་ཆུང་ཡིན་དུས་ད་དཀའ་ལས་ཞེ་པོ་འཕྲད་པ་རེད་བ། ད་དཔེ་ཆ་བཞག་ན་ལོ་ཆུང་ཆུང་ཡིན་དུས་སོ་སོ་ཕ་མ་དང་ཁ་བྲལ་བ་རེད། ཡིན་ནའི་ཁྱེད་རང་གི་སྤོ་ལགས་དང་རྨོ་ལགས་གཉིས་ཀྱིས་ཁྱེད་རང་སློབ་གསོ་ཡག་པོ་ཞེ་པོ་བསྐྱོན་གནང་ཤག་ལྷག་པར་དུ་ཁྱེད་རང་སྤོ་ལགས་ཀྱིས་ཆུང་ཆུང་སྒང་ནས་ཁྱེད་རང་ལ་རང་མགོ་ཐོན་ཡག་གི་སློབ་གསོ་རྒྱབ་སྟངས་དེ་ཡག་པོ་ཞེ་པོ་འདུག་ག་ཨ་ནི་དེའི་སྐོར་ནས་ང་ཚོ་ཅིག་གསུང་རོགས་གནང་། དང་པོ་ཡིན་ན་ད་ང་ད་སྤོ་ལགས་རྨོ་ལགས་མཉམ་དུ་འཚར་ལོངས་བྱུང་དུས་ཙམ་པ་ཨ་ནི་ཁོ་གཉིས་གཉིས་ཀྱིས་ད་སློབ་གསོ་མ་འདྲ་མ་འདྲ་བ་ཞིག་ཁྱེར་ད་སྤོ་ལགས་ཡིན་ན་སོ་སོ་རང་མགོ་ཐོན་ཡག་དང་མི་བརྙས་བཅོས་བྱེད་དུས་ཙམ་པ་བརྙས་བཅོས་འཁྱེར་མི་དགོས་ཡག་གི་ཨ་ནི་ཐབས་ཤེས་དེ་འདྲ་ལབ་གི་རེད། ཨ་ནི་ད་ག་ནང་བཞིན་རྨོ་ལགས་ཡིན་ན་ཡང་ཏོག་ཙམ་ཕར་བྱམས་བརྩེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་ཕར་སེམས་བཟང་པོ་བྱེད་དགོས་སྟངས་དང་མི་ཡག་པོ་བྱེད་སྟངས་ཐོག་ནས་ཨ་ནི་སློབ་གསོ་རྒྱབ་བྱས། ད་རང་རེད་སྤོ་ལགས་ཀྱིས་ཟེར་གི་རེད། མིའི་འཚོ་བ་ཟེར་དེ་དེ་འདྲས་རེད། རང་ཞོགས་ཀས་སྐྱིད་པོ་ཡོད་མགྱོགས་པོ་ཡོད་པས་ན་ཡང་དགོང་དག་སྐྱིད་པོ་ཡོད་མ་རེད། དགོང་དག་སྐྱིད་པོ་མགྱོགས་པོ་མེད་པས་ན་གལ་ཡོད་མ་རེད། ཡང་སང་ཉིན་ཉིན་མོ་གསར་པ་བཞད་དུས་ཙམ་པ་ཡང་རང་ཞོགས་ཀས་དེ་སྐྱིད་པོ་ཡོད་རེད། འདུག་སེ་ད་མི་ཚེ་ཟེར་དེ་ཞོགས་ཀས་སྐྱིད་པོ་ཡོད་ན་དགོང་དག་སྐྱིད་པོ་ཡོད་མ་རེད། དགོང་དག་སྐྱིད་པོ་ཡོད་ན་ཞོགས་ཀས་སྐྱིད་པོ་ཡོད་རེད་གསུང་གི། འདི་དངོས་གནས་སྤོ་ལགས་ཀྱི་གསུང་རྒྱུ་དེ་ངའི་བསམ་པ་རེད་ཤག་ཨ་བསམ་ས་ཞིག་འདུག་ད་ལྟ་ང་རའི་འཚོ་བ་འདུག་སེ་འགྲོ་བའི་སྐབས་སུ་ལས་ཉི་མ་རྟག་པར་མི་ད་ཉིན་མོ་འདི་ཟེར་དུས་དཔེ་དེ་གད་མོ་ཚིག་ཚིག་དེ་འདྲའི་མཐོང་ཡ་དེ་མ་རེད་བ། དྲང་པོ་བཤད་ན་ང་ལས་མེད་མ་སྐྱིད་པ་དང་སྡུག་བསྔལ་དང་ཞེ་དྲག་ཡོད་རེད་བ། བྱས་ཙང་ངའི་བསམ་པ་སྤོ་ལགས་ཀྱི་སྐད་ཆ་ཁ་ཤས་བཤད་རྒྱུ་འདི་ཚོ་དངོས་གནས་རེད་ཤག་ཨ་བསམ་གྱི་ལ།